གངས་དང་ཆར་པས་བསྡམས་པའི་གྷི་རིན་ལན་ཌི་གླིང་ཕྲན་དེ་གོ་ལའི་བྱང་སྣེ་ཡི་དགུན་དུས་ཀྱི་གྲང་ལྷགས་ཁྲོད་དུ་གནས་ཡོད་ཅིང་། འཛམ་གླིང་ཡོངས་ཀྱིས་གླིང་ཕྲན་དེ་ལ་དོ་སྣང་བྱེད་བཞིན་པ་རེད། ཨ་རིའི་སྲིད་འཛིན་གྱི་སྲས་ཆེ་བ་ཌོ་ནལ་ཁྲམ་ཕུ་མཆོག་ཡང་ཉེ་ལམ་གྷི་རིན་ལན་ཌི་ཡི་རྒྱལ་ས་ནུག་ཏུ་ཕེབས་ནས། དུས་ཚོད་ཁ་ཤས་རིང་ལ་གློད་འགུག་ཐབས་ཀྱི་ལས་འགུལ་སྤེལ་ཡོད་པ་དང་། སྲིད་འཛིན་ཁྲམ་ཕུ་ཡིས་དམ་འབུལ་བཞེས་སྐབས་ཀྱི་གཏམ་བཤད་ནང་ལ། ཨ་རི་ཡིས་ཌེན་མཱག་གི་ས་ནས་གྷི་རིན་ལན་ཌི་ཡི་དབང་ཆ་བླང་དགོས་པའི་དགོངས་ཚུལ་བསྐྱར་ནན་གནང་ཡོད་པ་རེད། My son and representatives went up there. ངའི་བུ་དང་སྐུ་ཚབ་འགའ་ཤས་བདུན་ཕྲག་གཉིས་ཀྱི་སྔོན་ལ་དེ་ལ་ཕྱིན་པ་རེད། ཁོང་ཚོ་ཡིས་ང་ཚོ་ལ་དགའ་བོ་བྱེད་ཀྱི་འདུག་དེར་བརྟེན་ང་ཚོ་ལྟ་རྒྱུ་རེད། འོན་ཀྱང་གྷི་རིན་ལན་ཌི་ནི་ངེས་པར་དུ་འཛིན་དགོས་པ་ཞིག་རེད། དེ་ནི་ང་ཚོ་རང་གི་ཆེད་དུ་མ་ཡིན་པར། རྒྱལ་སྤྱི་ཡི་བདེ་འཇགས་ཀྱི་ཆེད་དུ་རེད། International security. གྷི་རིན་ལན་ཌི་ནི་ཌེན་མཱག་གི་ཁོངས་གཏོགས་ཡིན་ཡང་། གླིང་ཕྲན་དེའི་མི་འབོར་15700་ཡོད་པ་རྣམས་ལ་རང་སྲིད་རང་སྐྱོང་གི་དབང་ཆ་ཆེན་པོ་ཡོད་པ་རེད། གྷི་རིན་ལན་ཌི་ཡི་གཞུང་གིས་འཛམ་གླིང་ཡོངས་ལ་འཕྲིན་ཐུང་ཞིག་བསྐུར་ཡོད་པའི་ནང་ལ། ང་ཚོ་ནི་ཚོང་ཟོག་མ་ཡིན་ལ། ཕྱི་ལ་བཙོང་རྒྱུ་ཡི་དངོས་པོ་ཡང་མིན་ཞེས་འཁོད་ཡོད་པ་རེད། ཁྲམ་ཕུ་ཡིས་དཔལ་འབྱོར་དང་དམག་དོན་གྱི་ཐབས་ལམ་བརྒྱུད་ནས་གྷི་རིན་ལན་ཌི་ལ་སྟངས་འཛིན་བྱ་སྲིད་པའི་ཆ་དེ་དོར་མེད་པས། ཁོང་གི་གཏམ་བཤད་དེས་ཡོ་རོབ་ཀྱི་མཐུན་གྲོགས་རྒྱལ་ཁབ་རྣམས་ཧ་ལས་ཧང་སངས་སུ་བཅུག་ཡོད་ཅིང་། གྷི་རིན་ལན་ཌི་ཡིས་ཝ་ཤིང་ཊོན་དང་མཉམ་དུ་ད་དུང་ཞེ་མཐུན་འགའ་ཤས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། If you cut through the rhetoric, I hear two གཏམ་བཤད་དེ་དོར་ནས་བསམ་བློ་ཞིབ་མོ་བཏང་པ་ཡིན་ན། ངས་ཨ་རི་ཡིས་བསྐུར་བའི་ཆ་འཕྲིན་གཉིས་གོ་བྱུང་། དང་པོ་ནི་རྒྱལ་ཁབ་བདེ་འཇགས་ཀྱི་གནས་བབ་ལ་དོ་སྣང་བྱས་པ་དེ་རེད། དེ་ལ་ང་ཚོ་ཡིས་ཡོངས་སུ་མོས་མཐུན་བྱེད་ཀྱི་ཡོད་ལ། ང་ཚོས་ཀྱང་ལོ་མང་རིང་ལ་དེའི་ཐད་ལ་འབད་བརྩོན་བྱས་པ་ཡིན། གཉིས་པ་དེ་ང་ཚོ་གྷི་རིན་ལན་ཌི་ཡི་གཏེར་ཁ་སྔོག་འདོན་སྐོར་ལ་མཉམ་ཞུགས་མང་དུ་གཏོང་འདོད་ཡོད་པ་དེ་རེད། དོན་དམ་ལ་འདི་ནི་སྔ་ས་ནས་སྒོ་ཕྱེ་ཟིན་པའི་སྒོ་ལ་འབུད་རྒྱག་བཏང་བ་ལྟ་བུ་རེད། Kicking in an open door. གྷི་རིན་ལན་ཌི་ཡིས་སྤྱི་ཟླ་4་པའི་ནང་ཚུད་དུ་འོས་བསྡུ་བྱ་རྒྱུ་ཡི་འཆར་གཞི་ཞིག་བཏིང་ཡོད་པ་དང་། སྐབས་དེ་ལ་གཞུང་གིས་ཌེན་མཱག་གི་འོག་ནས་ཡོངས་སུ་རང་དབང་རང་བཙན་བྱ་རྒྱུ་ཡིན་མིན་རང་ཐག་རང་གཅོད་ཀྱི་འོས་བསྡུ་མཉམ་དུ་བྱ་རྒྱུ་ཡི་རེ་བ་བྱེད་ཀྱི་ཡོད་པ་རེད། དུས་རབས་མང་པོ་ཡི་རིང་ལ་ཌེན་མཱག་གི་དབང་སྒྱུར་འོག་ལ་གནས་རྗེས། ས་གནས་ཀྱི་ཆབ་སྲིད་ཀྱི་འགྱུར་ལྡོག་གི་རླུང་འཚུབ་དེ་གྷི་རིན་ལན་ཌི་ཡི་ནང་ལ་ཇེ་ཆེ་ལ་འགྲོ་བཞིན་ཡོད་པ་དང་། ས་གནས་ཀྱི་གསར་འགོད་པ་ཨ་ག་ནི་སན་གྱིས་བརྗོད་དོན་ལ། ད་ཆ་འདི་ནི་ཌེན་མཱག་དང་གྷི་རིན་ལན་ཌི་ཡི་བར་གྱི་འབྲེལ་བ་རྙོག་འཛིང་ཅན་དེ་གཅིག་པུ་མིན་པར། གློ་བུར་དུ་ཁྲམ་ཕུ་ཆུང་བ་འདི་ལ་འབྱོར་བ་ནས་བཟུང་ཚང་མ་མེ་ལྟར་འབར་སོང་། མི་ཉུང་ཤས་ཤིག་གིས་ཁྲམ་ཕུ་ཆུང་བ་གྷི་རིན་ལན་ཌི་ལ་ཕེབས་པར་དགའ་པོ་བྱས་ཡོད་པ་དང་། གཞན་ཡང་མི་ཉུང་ཤས་ཤིག་གིས་དེ་ལ་ཧ་ཅང་མི་དགའ་བ་བྱས་ཡོད་པ་རེད། སེམས་ཚོར་འདི་དག་སྤྱི་ཚོགས་དྲ་ལམ་ཁག་ཏུ་ཇེ་ཆེ་ལ་གྱུར་ནས། ཡུ་ཊུབ་པའི་དྲ་རྒྱའི་བརྒྱུད་ལམ་ནང་ལ་སྐད་གྲགས་ཡོད་པ་རྣམས་ཀྱང་གྷི་རིན་ལན་ཌི་ལ་འབྱོར་ནས་ཨ་སྒོར་དང་རྩེད་མོ་ཡི་ཞྭ་མོ་འགོ་འདྲེན་བྱས་ཡོད་པ་རེད། Make Greenland great again. མི་ཚང་མས་དོ་སྣང་འདི་ལ་དགའ་བསུ་བྱེད་ཀྱི་མི་འདུག་གྷི་རིན་ལན་ཌི་ཡི་མི་མང་རྣམས་ཁྲམ་ཕུ་ཡི་ཐད་གཏོགས་གནད་དོན་ཐོག་ལ་བསམ་ཚུལ་མི་མཐུན་པ་ཡོད་པ་མངོན་གསལ་ཡིན་པ་རེད། Står i en forfærdelig situation. ང་ཚོ་གནས་སྟངས་ཧ་ཅང་ཐབས་སྡུག་ཅིག་གི་ནང་ལ་གནས་ཡོད་པ་ངས་དྲན་གྱི་འདུག་ང་ཚོ་ཡི་ཆབ་སྲིད་པ་ཚོས་གནད་དོན་འདི་ལ་རྩ་བ་ནས་ནོར་འཁྲུལ་བྱས་སོང་། ཁོང་ཚོ་རང་གི་ནུས་པའི་ཚད་ལས་བརྒལ་བའི་དོན་དག་ཅིག་གིས་སེམས་འཁྲུགས་སུ་བཅུག་སོང་། ད་ཆ་འཛམ་གླིང་ཡོངས་ཀྱིས་གྷི་རིན་ལན་ཌི་ལ་དོ་སྣང་བྱེད་བཞིན་ཡོད་པ་རེད། Jeg oplever det sådan, at འདི་ནི་དོན་དག་ཧ་ཅང་ཡག་པོ་ཞིག་རེད། གྷི་རིན་ལན་ཌི་ལ་དོ་སྣང་མང་བ་ཐོབ་དགོས་པའི་དུས་ལ་སླེབས་ཡོད། དོ་སྣང་འདི་མུ་མཐུད་ནས་གནས་རྒྱུ་ཡིན་པ་འདྲ། དེང་སང་འཛམ་བུ་གླིང་གིས་གྷི་རིན་ལན་ཌི་ལ་ལྟ་བཞིན་ཡོད་ཅིང་། གླིང་ཕྲན་འདི་ཡི་མ་འོངས་པའི་སྐོར་གྱི་རྩོད་གླེང་ཇེ་ཆེ་ལ་འགྲོ་བཞིན་པའི་སྐབས་འདི་ལ། གྷི་རིན་ལན་ཌི་མི་མང་གིས་ཁོང་ཚོ་ཡི་མ་འོངས་པ་ནི་ཁོང་ཚོ་རང་ཉིད་ཁོ་ན་ཡིས་རང་ཐག་རང་གཅོད་བྱེད་ཐུབ་རྒྱུ་ཡིན་པ་བརྗོད་ཀྱི་ཡོད་པ་རེད། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་ཇི་ཝེལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།